ཁྱེད་རང་ཚོ་ང་མཐོང་གི་འདུག་འདུག་བྱས་ན། མཐོང་མི་འདུག་ཡ། མཐོང་མི་འདུག་ཟེར། མཐོང་མི་འདུག་ལབ་ཡིན་ཟེར་བ། ཡ་ཡ། ད་ང་ཚོ་བློ་རིག་གི་རྣམ་གཞག་འདྲ་བོ་དེ་སླེབས་ཡོད་རེད། ཐེ་ཚོམ་ཟེར་དེ། ཐེ་ཚོམ་ཟེར། ད་ཁ་སང་ང་ཚོ་བཅད་ཤེས་ཟེར་ལབ་ཚར་ཡིན་པ། བཅད་ཤེས་མ་རེད་དགོངས་དག་ལོག་ཤེས། ལོག་ཤེས་ཟེར་དེ་ག་འདྲ་ཞིག་ལབ་ཀྱི་རེད། ད་འདི་ཆ་ཚང་ཅིག་ལབ་ཟིན་པ་བྱས། ད་དེ་རིང་ང་ཚོ་དེ་ནི་མ་ཐེ་ཚོམ་ཟེར་ལབ་ཡ་ཡིན། ཐེ་ཚོམ། ཐེ་ཚོམ་ཟེར། ད་ཐེ་ཚོམ་ཟེར་དེ། ཡ་ད་དེ་ལས་དེ་ཞིག་གོ་འདྲ་རེད། ཐེ་ཚོམ་ཟེར་དེ་ད་གོ་དོན་འདྲ་བོ་དེ་ག་རེ། རང་ཡུལ་ལ་མཐའ་གཉིས་སུ་རྟོག་པའི་རིག་པ་ཟེར་ལབ་ད། ང་ཚོ་ལོག་ཤེས་ད་འདི་ཆ་ཚང་འགྲོ་ཚར་བ་ར། ད་ཐེ་ཚོམ་གྱི་མཚན་ཉིད་ག་རེ། རང་ཡུལ་ལ་མཐའ་གཉིས་སུ་རྟོག་པ་ཟེར། ད་མཐའ་གཉིས་ཟེར་ན་ག་རེ། འདི་ཡིན་ས་རེད། ཡང་ན་འདི་ཡིན་ས་མ་རེད་བསམ་པའི་མཐའ་གཉིས་ཡོད་ར། དཔེར་ན་སྒྲ་འདི་རྟག་པ་ཡིན་ས་རེད། ཕལ་ཆེར་མི་རྟག་པ་ཡིན་ས་རེད། རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ས་རེད་བསམ་པའི་མཐའ་གཉིས་ལ་དོགས་བསྡད་ཡོད་ར། འོ་ད་དོགས་པ་ཟེར་འདིར་ད་མཐའ་གཉིས་སུ་དོགས་པ་ཟེར། རང་ཡུལ་ལ་ཨ་ནི་དོགས་པ་ཟ་གི་ཡོད་པ་མ་ཟད་རང་སྟོབས་ཀྱིས་དོགས་པ་ཟ་གི་རེད་ཟེར་ད། རང་སྟོབས་ཀྱིས་དོགས་པ་ཟ་མཁན། མཐའ་གཉིས་སུ་དོགས་པ་ཟ་མཁན་གྱི་ཨ་ནི་ཤེས་པ་ཅིག་ལ་ཐེ་ཚོམ་ལབ་ཀྱི་རེད་ད། ཐེ་ཚོམ་ལབ་ཡག་གི་དོན་དག་འདིར་ད། ད་ཐེ་ཚོམ་ད། ཐེ་ཚོམ་འདི་གི་ག་རེ་བྱེད་དགོས་ལབ་ན། དཔེར་ན་ང་རང་ཚོ་བློ་ལོག་ཤེས་བྱུང་ན། ལོག་རྟོག་བྱུང་ན། ཨ་ནི་དེ་ལ་ཡང་ང་ཚོ་གིས་བརྟག་དཔྱད་བྱས་ནས་ཞིབ་འཇུག་བྱེད་འོང་དུས་ཙམ་པ་ལ། ཨ་ནི་ག་ལབ་རེད། ད་ཞིབ་འཇུག་བྱས་ན་ཨ་ནི་ཁོ་ག་ལེ་ག་ལེ་བྱས། དང་པོ་ཐེ་ཚོམ་སྐྱེས། ཨ་ནི་ག་ལེ་ག་ལེ་ཨ་ནི་ཤེས་བྱས། ཨ་ནི་ལོག་རྟོག་འདི་གི་ཕར་འགག་འགྲོ་གི་ར། བྱས་ཙང་ད་ང་རང་ཚོ་བློ་ཚད་མ་ཅིག་སྐྱེ་བ་ལ་ཨ་ལ་དང་པོ་ག་རེ་བྱེད་དགོས་རེད། ཐོས་བསམ་བྱས་བྱེད་དགོས་རེད། ད་ཐོས་བསམ། ད་ཐོས་བསམ་བྱེད་འོང་དུས་ཙམ་པ་ལ་དང་པོ་སློབ་སྦྱོང་བྱེད་དུས་ཙམ་པ་ལ། སྔོན་མ་དང་པོ་སོ་སོ་གིས་ད་ཕལ་ཆེར་འདི་ད་ད་ག་རང་ཡིན་ས་རེད་དྲན། རྗེས་ལ་ཨ་ནི་ཅིག་རྒན་ལགས་མ་ཅིག་འགྲེལ་བཤད་རེ་བརྒྱབ། ཨ་ནི་དེབ་ཅིག་ཀློག་ཨེ་འདྲ་བྱེད་དུས་ཙམ་པ་ལ། ཐོས་བསམ་བྱེད་དུས་ཙམ་པ་ལ། ཨ་ནི་སེམས་ནང་ལ་ཨོ། ད་ཕལ་ཆེར་ངས་འདི་ཡིན་ས་མ་རེད། ད་ང་ནོར་བསྡད་ཡོད་ས་རེད་བསམ་པའི་བསམ་བློ་སླེབས་རོ། བྱས་ད་འདི་སྡོད་དུས་ཙམ་པ་ལ། ད་གིན་ངས་འདི་ཡིན་ན་མིན་ན་བསམ་ལས་དོགས་པ་སླེབས་དུས་ཙམ་པ་ལ་དོན་མི་འགྱུར་གྱི་ཐེ་ཚོམ་ཟེར་སླེབས་ད། དོན་མི་འགྱུར་གྱི་ཐེ་ཚོམ་ཟེར་སླེབས། ད་ཡང་བསྐྱར་ཅིག་རྒན་ལགས་ཀྱིས་གསུངས་བཞག་རྒྱུ་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ར་འཕྲོད་ད་ག་ལ་གང་འཚམ་ཅིག་སླེབས་ཡོང་དུས་ཙམ། ད་ག་འདྲ་ཡིན་ན་བསམ། འདི་ཡིན་ན་མིན་ན་བསམ། ཆ་ག་ཆ་ག་དོགས་པ་སླེབས་ཀྱི་འདུག་ན་ཆ་སྙོམས་པའི་ཐེ་ཚོམ་ཟེར་སླེབས། དེའི་རྗེས་ལ་ཡང་བསྐྱར་ཞིབ་འཇུག་ནན་པོ་འདྲ་བྱེད་ཡོང་དུས་ཙམ་ད་ར་འཕྲོད་ག་ལ་གང་འཚམ་ཅིག་སླེབས་དུས་ཙམ་པ་ལ། ཡ་ད་ཕལ་ཆེར་ང་ནོར་བསྡད་ཤག་རྒན་ལགས་ཀྱིས་གསུངས་པ་འདི་བདེན་པ་རེད་ཤག་ཟེར་སླེབས་འོང་དུས་ཙམ་པ་ལ། ཕལ་ཆེར་རྒན་ལགས་གསུང་ཡ་དེ་རེད་ཤག་བསམ་པའི་བསམ་བློ་དེ་སླེབས་དུས་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཟེར་སླེབས་པ་ད། དོན་འགྱུར་གྱི་ཐེ་ཚོམ་ཟེར་སླེབས་པ། ཡིན་ན་ཁོས་བརྒྱ་ཆ་100་ད་ལྟ་ཐག་ཆོད་ཐུབ་ཀྱི་ཡོད་མ་རེད། ད་ཐེ་ཚོམ་སྒང་ལ་བསྡད་ཡོད་རེད། དོན་འགྱུར་གྱི། དོན་མི་འགྱུར་གྱི་ཐེ་ཚོམ་ལབ་ཡ་ད་གིན་ཞུ་ཡ་དེ་འདི་རེད། དེ་དོན་མི་འགྱུར་གྱི་ཐེ་ཚོམ། དང་པོ་ཁྱེད་རང་གིས་ནོར་འཁྱོག་གི་བསམ་བློ་བཏང་བསྡད་ཡོད་ན་དེབ་ནང་ལོགས་ལ། རྒན་ལགས་ཀྱིས་མ་གསུངས་སྔོན་ནས་འདྲ། དེབ་ནང་ལོགས་ལ་མ་མཐོང་སྔོན་ལ་ཁྱེད་རང་གིས་ནོར་འཁྲུལ་ཅིག་བསམ་བློ་ཞིག་བཏང་བསྡད་ཡོད་ན། ད་འདི་རྗེས་ལ་ཡ་ཅིག་སྐད་ཆ་འདི་གོ་འོང་དུས་རྒན་ལགས་ཀྱིས་མར་འགྲེལ་བཤད་ཞིག་བརྒྱབ། ཡང་དེབ་ནང་གི་ཅིག་དེབ་ཀློག་དུས་ཙམ་གནས་ཚུལ་ཞིག་མཐོང་དུས་ཙམ། ཨའོ་ད་ད་གིན་ངའི་དངོས་ཀྱི་འདི་རེད་བསམ་པའི་བསམ་བློ་འདི་ད་དེ་ཤུགས་ཆུང་རུ་འགྲོ་བྱས། ཡ་ད་ཕལ་ཆེར་འདི་ཡིན་ན། ད་ག་རང་ཡིན་ན་བསམ་པའི་དོགས་པ་དེ་སླེབས་དུས་དོན་མི་འགྱུར་གྱི་ཐེ་ཚོམ་ཟེར་ཆགས་རེད་པ་ད། ད་བརྟག་དཔྱད་ཡང་བསྐྱར་བརྟག་དཔྱད་ཞིབ་འཇུག་ཡག་པོ་བྱེད་འོང་དུས་ཙམ་པ་ལ། ཨའོ་ད་འདི་ཕལ་ཆེར་འདི་ཡིན་ན་འདི་མ་ཡིན་ན། དཔེར་ན་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ས་རེད། རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ཆོག་ས་རེད་བསམ་པའི་བསམ་བློ་དེ་སླེབས་དུས་ཆ་སྙོམས་པའི་ད་ཐེ་ཚོམ་ཟེར་གྱི་རེད། ཡང་བསྐྱར་ཞིབ་འཇུག་ནན་པོ་འདྲ་བོ་བྱེད་འོང་དུས་ཙམ་པ་ལ། ཨའོ་ད་ཕལ་ཆེར་རྟག་པ་རེད་མི་འདུག་མི་རྟག་པ་ཡིན་ས་རེད་བསམ། ད་གིན་ངས་བསམ་བློ་བཏང་དེ་ནོར་བསྡད་ཤག་ད་རྒན་ལགས་ཀྱི་བསམ་བློ། རྒན་ལགས་ཀྱིས་མར་འགྲེལ་བཤད་རྒྱག་རྒྱུ་ཕལ་ཆེར་ཡིན་ས་རེད་བསམ་བསམ་བློ་སླེབས་དུས་ད་དོན་འགྱུར་གྱི་ཐེ་ཚོམ་དེ་སླེབས་པ་ད། ཁྱེད་ཚོ་དོན་འགྱུར་གྱི་ཐེ་ཚོམ་ཟེར་སླེབས་ཀྱི་རེད་ཟེར་ད། དེ་ཙང་ཐེ་ཚོམ་ལ་ནམ་རྒྱུན་ང་ཚོ་དཔེར་ན་སྒྲ་རྟག་པ་ཡིན་རེད་པས་མི་རྟག་པ་རེད་པས། ཕལ་ཆེར་རྟག་པ་ཡིན་སྙམ་པའི་བསམ་བློ་དེ་སླེབས་འོང་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དོན་འགྱུར་གྱི་ཐེ་ཚོམ་ཟེར་ཆགས་ཀྱི། ད་ངས་ཞུས་པ་དེ་རེད། དང་པོ་སོ་སོ་གི་ནོར་འཁྲུལ་གྱི་བསམ་བློ་བཏང་ཡོད་ན། རྗེས་ལ་རྒན་ལགས་ཀྱིས་མར་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་སོ་སོའི་དང་པོ་ངོ་ལ་འདི་རེད་བསམ་པའི་བསམ་བློ་དེ། ཨོ། ཕལ་ཆེར་འདི་ཡིན་ན། འདི་ཡིན་ས་རེད་བསམ་པས། ངའི་ད་གིན་གོང་ལ་བསམ་བློ་དེ་རྒན་ལགས་ཀྱིས་ད་འདི་འདྲ་གསུངས་སོང་། ཕལ་ཆེར་ང་རང་འདི་ཡིན་ས་རེད། ད་ཡིན་ན་མིན་ན་བསམ་པའི་དོགས་པ་སླེབས་དུས་དོན་འགྱུར་གྱི་ཐེ་ཚོམ་ཟེར་ལེ། ད་ཆ་སྙོམས་པའི་ཐེ་ཚོམ་ལབ་ཡ་དེ་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ས་རེད། ད་གཉིས་ཀ་རྟག་པ་ཡང་ཡིན་ཆོག་ས་རེད། མི་རྟག་པ་ཡང་ཡིན་ཆོག་ས་རེད་བསམ། གཉིས་ཀ་བསམ་བློ་དེ་ཆ་སྙོམས་པོ་ཞིག་སླེབས་དུས་ཙམ་པ་ལ་ཨ་ནི་ཆ་སྙོམས་པའི་ཐེ་ཚོམ་ཟེར་བ་རེད། ད་ད་གིན་གཅིག་བྱས་ན་ངའི་བཤད་རྒྱུ་དེ་ཕལ་ཆེར་འདྲ་བོ་འདུག་རྒན་ལགས་གསུང་རྒྱུ་དེ་འདྲ་བོ་འདུག་ལབ་ནས་ད་གཅིག་པ་འདྲ་བོ་ཞིག་སླེབས་ཀྱི་འདུག་ན་ཆ་སྙོམས་པའི་ཐེ་ཚོམ་ཟེར་ཆགས་རེད། ད་ཡང་བསྐྱར་ཞིབ་འཇུག་ནན་པོ་འདྲ་བོ་བྱས་འོང་དུས་ཙམ་པ་ལ། ཨོ་ད་ངས་བཤད་པ་དེ་ཕལ་ཆེར་ནོར་ཤག་ད་རྒན་ལགས་ཀྱིས་གསུངས་པ་དེ་འགྲིག་ཤག་བསམ་པའི་བསམ་བློ་དེ་སླེབས་འོང་དུས་ཙམ་པ་ལ་ཨ་ནི་ག་རེ། ཨ་ནི་དོན་འགྱུར་གྱི་ཐེ་ཚོམ། ད་དོན་འགྱུར་བ་ལབ་ན་དོན་དག་དེ་ཏག་ཏག་སྒང་ལ་འགྲོ་གི་འདུག་ཟེར། ད་གིན་དོན་དག་དེ་ནོར་འཁྲུལ་སྒང་ལ། སྒྲ་རྟག་པ་མ་རེད་བ། སྒྲ་རྟག་པ་དང་མི་རྟག་པ་རྣམས་ཕལ་ཆེར་རྟག་པ་རེད་བསམ་པའི་བསམ་བློ་དེ་དོན་མི་འགྱུར་གྱི་ཐེ་ཚོམ་ལབ་ཀྱི་ཡོད། ད་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ས་རེད་བསམ་པའི་བསམ་བློ་དེ་ཆ་སྙོམས་པའི་ཐེ་ཚོམ་རེད། ད་དོན་འགྱུར་ལབ་དུས་ཙམ་པ་ལ་རྟག་པ་རེད་མི་འདུག་ད་མི་རྟག་པ་ཡིན་ས་རེད་ཟེར་ཏེ་དོན་དག་ལ་སྒྲ་མི་རྟག་པ་རེད་དེ་ཡོད་ར། དེའི་ཕྱོགས་ལ་ཐེ་ཚོམ་ཟ་གི་འདུག་ན། དེའི་ཕྱོགས་ལ་ཕར་འགྲོ་གི་འདུག་ན། བསམ་བློ་དེའི་ཕྱོགས་ལ་འགྲོ་ཡས་སླེབས་དུས་ཙམ་པ་ལ་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཟེར་སྐད་ཆ་དེ་གླེང་བ་རེད་ད། བྱས་ཙང་དོན་འགྱུར་གྱི་ཐེ་ཚོམ་ཟེར་དོན་དག་དེ་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་དེ་རེད། བྱས་ཙང་ད་ཐེ་ཚོམ་ལབ་ཡ་དེ། སྤྱིར་བཏང་ནས། ད་ལྟ་ང་རང་ཚོ་དེ་མཛོད་ནང་ལོགས་ལ་འདི་ཅིག་གསུངས་ཡོད་ལ། འགྲོ་མི་འདོད་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་དེ་ཡིན་ཅེས། ཐེ་ཚོམ་ལབ་ཡ་དེ། སྤྱིར་བཏང་ཐེ་ཚོམ་དེ་ལ་རིགས་གཉིས་ཡོང་བ་རེད། ཐེ་ཚོམ་ཉོན་མོངས་ཅན་ཟེར་ཞིག་ཡོད་རེད། ང་ཚོ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་བཀག་སྡོམ་བྱེད་མཁན་གྱི་ཐེ་ཚོམ་ཅིག་རེད། དེ་ཐེ་ཚོམ་དེ་ང་ཚོ་སྤང་དགོས་རེད། དཔེར་ན་བཤེས་སྤྲིང་ནང་ལོགས་ལ་ཨ་ནི་མཐོང་སྤང་ཀུན་སྦྱོར་གསུམ་ཟེར་ཞིག་ཡོད། ཀུན་སྦྱོར་གསུམ་ཀུན་ཏུ་སྦྱོར་བ་ཟེར་ཅིག་ཡོད། འོ་དེའི་ནང་ལོགས་ལ་ཐེ་ཚོམ་ཟེར་ཅིག་སླེབས་ཡོད་རེད་ད། འོ་དེ་ཚོ་གྲས་དེ་སྤང་དགོས་ཡ་གི་ཐེ་ཚོམ་དེ་ཆགས་ཀྱི་ཡོད། ཡིན་ནའི་ཐེ་ཚོམ་ཡིན་ཚད་ཚང་མ་སྡུག་ཅག་རེད་པས་ཟེར་ན་དེ་ཆགས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ལམ་ཁ་གཅིག་ལ་འགྲོ་ཡ་ལ་ལམ་ཁ་བཟང་པོ་གཅིག་ལ་འགྲོ་ཡ་ཡིན་ན། དང་པོ་ལམ་ཁ་བཟང་པོ་དེ་ག་ལ་འགྲོ་མ་འདོད་པ་དེ་ག་ཁོ་རང་ཨ་ནི་ལམ་ཁ་བཟང་པོ་དེ་ལ་འགྲོ་ཡ་གི་བར་ཆད་འདྲ་བོ་གེགས་འདྲ་བོ་གཅིག་དེ་རེད་ད། འགྲོ་མི་འདོད་པ་དེ་གཅིག་ཆགས་ཡོད་རེད། གཉིས་པ་དེ་འགྲོ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། འགྲོ་གི་ཡོད་པ་ཡི་ཆ་བཞག་ཡིན་ན་ལམ་ཁ་ནོར་ནས་འགྲོ་བ་ཡིན་ན། འགྲོ་མི་འདོད་པ་དང་ལམ་ནོར་བ། ལམ་ཁ་ནོར་ནས་འགྲོ་བ་ཡིན་ན་ཕ་གི་སླེབས་ས་དེ་སླེབས་ཀྱི་མ་རེད། ལམ་ཁ་བཟང་པོ་དམིགས་ཡུལ་བཟང་པོ་དེ་སླེབས་ཀྱི་མ་རེད། དེ་ནོར་འཁྲུལ་ཆེན་པོ་ཤོར་གྱི་ཡོད། གསུམ་པ་དེ་ག་རེ་ཡོད་ལབ་ན་སྡུག་ཤོས་དེ་ཐེ་ཚོམ་ཟ་བ་དེ། ཨོ་ད་དེ་ག་འདྲས་འདྲ་ཅིག་ན་བསམ། དེ་འགྲོ་ན་ཕ་གིར་སླེབས་ཀྱི་ཡོད་ན་མེད་ན་བསམ་དོགས་པ་ཟ་ན་འགྲོ་གི་མ་རེད། འོ་དེ་ཐེ་ཚོམ་འདི་གིས་ཡང་བར་ཆད་བྱེད་ཀྱི་ཡོད་རེད་ཅེས་གསུངས། བྱས་ཙང་། ཐེ་ཚོམ་འདི་ད་ལྟ་འདི་སྐབས་སུ་བབ་པ་ནི་མཛོད་ནང་ལ་མ་གསུངས་བཞག་རྒྱུ་འདི་ཐེ་ཚོམ་ཉོན་མོངས་ཅན་ནང་ཚུར་འཛུལ་འོང་བ་དང་ཐེ་ཚོམ་འདི་ནང་ལ་ཐེ་ཚོམ་ཉོན་མོངས་ཅན་ཟེར་ཆགས་འགྲོ་གི། སྤྱིར་བཏང་ནི་ཐེ་ཚོམ་ཚང་མ་སྡུག་ཅག་རེད། དཔེར་ན་ཆ་བཞག་ན་འདི་བདེན་པ་བཞི་དང་ལས་འབྲས་ལ་སོགས་པ་ལ་མཐའ་གཉིས་སུ་དོགས་པའི་རིགས་པ། བདེན་པ་བཞི་ཡོད་ན་མེད་ན་ཟེར་ན། ལས་འབྲས་ཟེར་དེ་ཡོད་ན་མེད་ན་ཟེར་དོགས་པ་འདི་གི་དེ། ད་མཐའ་གཉིས་སུ་དོགས་པའི་རིགས་པ་འདི་གི་དེ། ག་རེ་ཟེར་དགོས་ལབ་ན་ཨ་ནི། ཐེ་ཚོམ་ཉོན་མོངས་ཅན་ཟེར་ཆགས་འགྲོ་རེད། ད་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡས་ལ་བཀག་སྡོམ་བྱེད་མཁན་ཆགས་འགྲོ་རེད་ཅེས་གསུངས་པ་རེད་ད། བྱས་ཙང་ང་རང་ཚོ་ནམ་རྒྱུན། སྤྱིར་བཏང་ནས་ངས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་ར། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི། བླང་བར་བྱ་ཡི་ཁོ་ཅི་མིན་ཞེས་གསུངས་ར་སངས་རྒྱས་བཅོམ་ལྡན་འདས། བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད་ཞུ་བ་ཡིན་ན། ང་ཚོ་ཡིན་ནའི་ག་ལབ་པ་རེད། སློབ་སྦྱོང་བྱེད་པ་ལ་ཐེ་ཚོམ་དགོས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ངས་མ་གསུངས་བཞག་རྒྱུ་འདི་ཁྱེད་རང་ཚོ་ལམ་སང་ཁོ་རང་ངའི་བཀའ་རེད་ཟེར་ནས་ཁས་ལེན་མ་བྱེད་ཨ་ཅེས་གསུངས་ར། བསྲེགས་བཅད་བརྡར་བའི་གསེར་ནང་བཞིན། དང་པོ་ཐེ་ཚོམ་བྱས་ནས་ང་ཚོ་སློབ་སྦྱོང་བྱས་ནས་ཨ་ནི་ཡར་བླང་དགོས་རེད་ཅེས་གསུང་གི་ཡོད་རེད། ད་སངས་རྒྱས་ཀྱི་ཆོས་ལ་དད་པ་ཤེས་ནས་དད་པ་ཐོབ་བྱེད་དགོས་རེད་ཅེས་ནས་གསུང་གི་ཡོད་རེད། དེ་ཐེ་ཚོམ་འདི་ཡག་པོ་རེད། ད་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་པ་ལ་ཐེ་ཚོམ་བྱས་བྱོས་ར་དེ་ཡག་པོ་རེད། སློབ་སྦྱོང་བྱེད་པའི་སྐབས་ལ་ཐེ་ཚོམ་བྱས་འདི་ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་དཔྱད་པ་བྱེད་ཡ་གི་བསམ་བློ་དེ་སླེབས་ཀྱི་རེད་བ། ཐེ་ཚོམ་འདི་དགོས་ཡ་གལ་ཆེན་པོ་རེད། གཞན་ང་ཚོ་ནམ་རྒྱུན་ལམ་ཁ་ཡག་པའི་ཕྱོགས་ལ་འགྲོ་ཡ་གི་ཐེ་ཚོམ་བྱེད་དོ། འདི་ཡག་པོ་ཡོད་མ་རེད། ལམ་ཁ་སྡུག་པའི་ཕྱོགས་ལ་འགྲོ་གི་འདུག་ན་ཐེ་ཚོམ་ཟ་ན་ཡག་པོ་རེད་ད་དེ། ཐེ་ཚོམ་འདི་དགོས་ཡ་རེད། ད་ང་ཚོ་ལམ་ཁ་སྡུག་པའི་ཕྱོགས་ལ་འགྲོ་ཡ་ལ་ཐེ་ཚོམ་དགོས་རེད་བྱེད་ཀྱི་མ་རེད། འགྲོ་རྐྱང་བྱེད་བཞག་ད། ཡག་པའི་ཕྱོགས་ལ་འགྲོ་ཡ་ལ་ཐེ་ཚོམ་ཞེ་པོ་ཅིག་བྱས་ནས་ཨ་ནི་ཅིག་མི་ལ་སྐད་ཆ་འདྲ་ཞིག་དྲི་ག་བྱེད་ཨེ་འདྲ་བྱེད་མཁན་དེ་མི་འདུག་དཔེར་ན། མི་ཚེ་འདི་ན་གྲྭ་པ་བྱེད་མཁན་ཡིན་ལབ་པ་ཡིན་ན་གྲྭ་པ་མ་བྱེད་སྔོན་ནས་དཔེ་སྐད་ཆ་ཞེ་པོ་ཅིག་དྲིས་ཐག་ར་ཞིག་མ་བཅད་ནས། ཞེ་པོ་ཅིག་སྐད་ཆ་དྲིས་དེ་ག་དེ་འདྲས་ཡོང་གི་འདུག་མི་ཁ་ཤས། ཨོ་ད་མི་གྲྭ་པ་བྱེད་དགོས་ན་མི་བྱེད་ན་ཟེར། ནང་མི་དང་སྤུན་ཀྱག་དང་གྲོགས་པོ་དང་གང་ག་ལ་ཡང་སྐད་ཆ་དྲིས་ནས་ཐེ་ཚོམ་ཤུགས་ཆེ་དེ་ག་དེ་འདྲས་ཡོང་གི་ཡོད་རེད། ད་དེ་ཡག་པའི་ཕྱོགས་ལ་འགྲོ་གི་ཡོད་རེད། དེ་ལ་ཐེ་ཚོམ་བྱེད་ཡ་གང་ཡང་ཡོད་མ་རེད་ད། འོ་ན་བྱས་ན་ཁ་ཐུག་འགྲོ་ཤེས་ན་འགྲིག་གི་ཡོད་རེད། འགྲིག་གི་འདྲ་པོ་ཅིག་ཡོད་རེད་ད། ད་འདི་ངས་ག་རེ་བྱས་ཞུ་གི་ཡོད་ཟེར་ན་ཡང་མི་གཅིག་ཁོ་རང་ཚོ་ལྟ་སྟངས་ཅིག་ཡིན་གྱི་རེད་བ། ད་རྗེས་མ་མ་འོངས་པར་གྲྭ་པ་ལོག་སོང་ན་དཔེ་བསགས་ཀྱི་རེད་བསམ་པའི་བསམ་བློ་འདི་འདྲ་ཡོད་ཀྱི་རེད་བ། ལྟ་སྟངས་ཅིག་རེད་ད། ཡིན་ན་ཡང་ང་རང་བསམ་བློ་ཡག་པོ་ཅིག་མ་བཏང་མ་གཏོགས་གྲྭ་པ་ཡར་བྱེད་པ་དང་གྲྭ་པ་ལོག་པ་གཉིས་བྱས་ན་ངས་ག་ལབ་དགོས་རེད། གྱོང་འདྲ་བོ་འདི་གྲྭ་པ་བྱས་ནས་ལོག་པ་དང་དེ་གཉིས་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། དཔེར་ན་གྲྭ་པ་འདྲ་བོ་བྱས་ནས་གྲྭ་པ་འདྲ་བོ་ཅིག་ལོ་བཞི་ལྔ་བྱས་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད། གནའ་སྔ་མ་དགེ་སློང་གི་ཁྲིམས་253་བསྲུངས་པ་ལས་དེ་རིང་སང་ཉིན་དགེ་སློང་གི་དུས་སྙིགས་མ་ཟེར་ཡ་དེ་ལ་ཨ་ནི། དགེ་སློང་གི་ཁྲིམས་253་ནང་ནས་ཁྲིམས་གཅིག་ཡག་པོ་བསྲུངས་པ་དེ་ཕན་ཡོན་ཆེ་ཡ་ཡོད་རེད་ཟེར་སངས་རྒྱས་རང་གིས་གསུངས་བཞག་ཡོད་རེད། བྱས་ཙང་ཁྲིམས་253་ནང་ནས་ཁོས་ཁྲིམས་ག་ཚོད་སྲུང་གི་རེད། ཉི་མ་རེ་རེ་ལ་ཕན་ཡོན་ཞེ་པོ་ཅིག་ཡོད་པའི་སྐད་ཆ་གསུངས་ཡོད་ར། གྲྭ་པ་བྱེད་པ་ཡིན་ན། བྱས་ཙང་ད་གྲྭ་པ་ལོག་ན་ཚར་གཅིག་ལོག་རེད། ཁོ་གྲྭ་པ་ལོག་རེད་དེ་ཡང་བསྐྱར་ཡང་བསྐྱར་ལོག་ཡ་གང་ཡང་ཡོད་མ་རེད། ཚར་གཅིག་ལོག་ཚར་ལོག་ཚར་རེད། གྲྭ་པ་ལོག་པའི་ཉེས་པ་ཚར་གཅིག་ཕོག་པ་རེད་མ་གཏོགས་གང་ཡང་ཡོད་མ་རེད། གྲྭ་པ་བྱེད་པའི་སྒང་ལ་ཉི་མ་རེ་རེ་ལ་ཁོ་གིས་ད་དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་རེད། ད་ནང་བཞིན་གྲྭ་པ་བྱེད་པའི་སྒང་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ན་གཞུང་ཆེན་བཀའ་པོད་ལྔ་དེ་གས་དེ་སློབ་སྦྱོང་ཡག་པོ་བྱེད་པ་ཡིན་ན་མ་འོངས་པར་གྲྭ་པ་ལོག་པ་ཡིན་ན་ཡང་སོ་སོ་སློབ་སྦྱོང་བྱེད་རྒྱུ་དེ་མར་ཁྱེར་འགྲོ་ཡ་ཡོད་ར། སྤྱི་ཚོགས་ནང་མར་ཁྱེར་འགྲོ་ཡ་ཡོད་ར། འོ་འདི་ཚོ་གི་ད་ཁེ་བཟང་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ལ་ལྟ་གི་ཡོད་མ་རེད། ད་ང་ཚོས་ལམ་སང་ཁོ་རང་ཨ་ནི་ཕྱོགས་གཅིག་རང་གཅིག་ལ་བསམ་བཏང་བྱས་འགྲོ་བསྡད་ཡ་དེ་འདྲ། འོ་དེ་འདྲ་ཡོང་གི་འདུག་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཐེ་ཚོམ་འདི་ལ་ཡག་པ་དང་སྡུག་པ་ཞིག་གཉིས་ཡོང་གི་རེད། བྱས་ཙང་ད་ང་རང་ཚོ་ནམ་རྒྱུན་བུ་ཞིག་དང་བུ་མོ་ཞིག་དེ་ནས་མར་འགྲོ་གི་འདུག་ན་ཨ་ནི་ཇུས་མེད་ཇུས་གཏོགས་བྱས་ཐེ་ཚོམ་འདི་འདྲ་བྱེད་མཁན། ཨོ་ཁོ་གཉིས་འགྲོ་གི་འདུག་ད་ཁོ་གཉིས་གཅིག་ཡིན་ས་རེད་ད། ཁོ་རང་གཉིས་གཅིག་རེད་ཤག་ཟེར་ད་ཐེ་ཚོམ་བྱས་ཡོད་ར། དེ་ཐེ་ཚོམ་ད་འདི་ཚོ་སྤྲད་དེ་ཇུས་མེད་ཇུས་གཏོགས་ཀྱི་ཐེ་ཚོམ་འདི་ཚོ་ཡག་པོ་མ་རེད། རྙོག་དྲ་བཟོ་ཡག་གི་ཐེ་ཚོམ་རེད། ཁྱེད་ཚོ་ལ་འདི་ཚོ་ཡག་པོ་ཞེ་དྲག་ཡོད་མ་རེད་ཞུ། ད་ཐེ་ཚོམ་ལ་རིགས་དབྱེ་བ་མང་པོ་ཞིག་འདུག་ང་ཚོ་རིགས་ཕྱེ་བ་དང་ང་ཚོ་ལ་དགོས་ཡ་དང་མི་དགོས་ཡ་རིགས་ཅིག་མང་པོ་འདུག་འདི་ཚོ་ང་ཚོ་དབྱེ་བ་ཕྱེ་བ། སྤྱིར་བཏང་ཐེ་ཚོམ་ཡིན་ཚེ་ཚང་མ་སྡུག་ཅག་གང་ཡང་མ་རེད། ངས་ད་ལྟ་འདི་དཔེ་བརྗོད་བཞག་མི་འདི་བཀྲ་ཤིས་ཡིན་ན་མེད་ན་བསམ། བཀྲ་ཤིས་ཡིན་ན་མེད་ན་བསམ་དོགས་པ་ཟ་ཡ་ཡོད་ར། ཨོ་དཔེར་ན་སང་ཉིན་གནམ་གཤིས་ག་འདྲ་ར་ཞིག་བསྟན་འོང་བསམ་པའི་ཐོག་ལ་སང་ཉིན་ང་འདི་ནས་མར་སྦེང་ལོར་རྒྱལ་ས་ལ་ཅིག་འཁྱམས་འགྲོ་དགོས་ཡོད། ད་སང་ཉིན་གནམ་གཤིས་ག་འདྲ་ར་བསྟན་འོང་བསམ་ཐེ་ཚོམ་འདི་གས་དེ་ཐེ་ཚོམ་སྡུག་ཅག་གང་ཡང་མ་རེད་བ། ཡག་པོ་ཞེ་པོ་གང་ཡང་ཡིན་གྱི་མ་རེད། སྡུག་ཅག་ང་ཚོ་ལ་གནོད་སྐྱེལ་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ། ད་ནང་བཞིན་ཁང་པ་འདིའི་བདག་པོ་སུ་ཡིན་ན་བསམ་པའི་ཐེ་ཚོམ་ཟ་ཡ་ར། འོ་དེ་ཀ་སྡུག་ཅག་གང་ཡང་མ་རེད་བ་ད། འོ་དེ་འདྲའི་གི་ཐེ་ཚོམ་རིགས་མང་པོ་ཡོང་གི་རེད་བྱས་འོ་དེ་ཞུ་ཡ་ཡིན། ད་ཐེ་ཚོམ་གྱི་རྗེས་ལ་ཡིད་དཔྱོད་ཟེར་ཡ་དེ་ད་ཡིད་དཔྱོད། ད་ཐེ་ཚོམ་གྱི་རྗེས་ལ་ཡིད་དཔྱོད་དེ་སླེབས་ཀྱི་རེད། ཡིད་དཔྱོད་ཟེར་ཡ་དེ་ཨ་ནི་ག་ལབ་དགོས་རེད། སྤྱིར་བཏང་ནས་ག་ཟེར་དགོས་རེད། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡིད་དཔྱོད་ཟེར་ཡ་དེ་གསལ་པོ་ཅིག་ཐོན་གྱི་ཡོད་ས་མ་རེད། ད་ཡིད་དཔྱོད་ཟེར་ཡ་དེ་ཨ་ནི་ཚིག་གཅིག་ད་ལྟ་དེ་ག་ལབ་དགོས་རེད། མཁན་ཆེན་ཞི་བ་འཚོ་གིས་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཚད་ཆེན་ཟེར་ཡ་དེ་ནང་ལོགས་ལ་འདི་གསུངས་ཡོད་རེད་ད། ཡིད་དཔྱོད་ཟེར་ཡ་ཚིག་འདི་གསུངས་ཡོད་རེད་ད། ཡིན་ནའི་གི་ཡིད་དཔྱོད་ཁོ་རང་གཞན་ནི་སྒྲ་ལས་བྱུང་བ་ཡི་ཤེས་པས་ཟེར་ཡ་དེ། དེའི་སྒང་ནས་ད་ཡིད་དཔྱོད་གསུངས་པ་རེད་ཟེར་ནམ་ཡོངས་གྲགས་ཅིག་གསུངས་བསྡད་ཡོད་རེད། ད་འདི་རྗེས་ལ་ངས་ཞུ་དགོས། ད་ཡིད་དཔྱོད་ཀྱི་མཚན་ཉིད་ར། ཡིད་དཔྱོད་ཀྱི་མཚན་ཉིད་དེ་ག་རེ། ཡིད་དཔྱོད་ཟེར་ན། ག་འདྲ་ཅིག་ལབ་དགོས་རེད་ལབ་ན། རང་གི་འཇུག་ཡུལ་གཙོ་བོ་ཆོས་ལ་མཐའ་གཅིག་ཏུ་ཞེན་ཡང་། དཔྱད་དོན་མ་ཐོབ་པའི་ཞེན་རིག་ཅིག་ལབ་ཡོད་ད། ཡིད་དཔྱོད་ཡིན་ན་ག་རེ་རྟོག་པ་ཡིན་དགོས་ད། ཞེན་རིག་ཡིན་དགོས། ད་རང་གི་འཇུག་ཡུལ་འདི་ལ་ཟེར་བ། ད་རང་གི་འཇུག་ཡུལ་འདི་ལ་ཡ། རང་གི་འཇུག་ཡུལ་འདི་ལ་ཡ། འཇུག་ཡུལ་འདི་ལ་ཨ་ནི་ག་ལབ་དགོས་རེད། འཇུག་ཡུལ་གཙོ་བོ་འདི་ལ་འཁྲུལ་གྱི་ཡོད་མ་རེད་ད། ལོག་ཤེས་ཡིན་ན་འཁྲུལ་འགྲོ་གི་ར། ཡིད་དཔྱོད་ཟེར་ཡ་དེ་འཁྲུལ་གྱི་ཡོད་མ་རེད། ཕལ་ཆེར་སྒྲ་རྟག་པ་ཡིན་པ་ཁོ་ཧ་གོ། སྒྲ་མི་རྟག་པ་ཡིན་པ་ཁོ་ཤེས་ཀྱི་ཡོད་མ་རེད་ད། ད་གིན་ཐེ་ཚོམ་ཟ་ནས་དང་པོ་དང་པོ་ག་རེ་དོན་མི་འགྱུར་གྱི་ཐེ་ཚོམ་བྱས། དེ་ནས་ཆ་སྙོམས་པའི་ཐེ་ཚོམ་བྱས། དེ་ནས་དོན་འགྱུར་གྱི་ཐེ་ཚོམ་ལས་དེ་ཕལ་ཆེར་སྒྲ་མི་རྟག་པ་ཡིན་ས་རེད་ཟེར་དོགས་པ་ལས། ད་འདིའི་རྗེས་ལ་ཡིད་དཔྱོད་ག་འདྲ་ལབ་པ་རེད། ཨོ་ད་ཁོ་དཔྱད་པ་བྱེད་བྱེད་པ་སྒྲ་མི་རྟག་པ་རེད་ཤག་ད་མཐའ་གཅིག་ཏུ་སྒྲ་མི་རྟག་པ་མཐའ་གཅིག་ཏུ་རེད་ཤག་ཡིན་ན་ཁོ་སྒྲ་མི་རྟག་པ་ཡིན་པ་བརྒྱ་ཆ་100་ཤེས་ཀྱི་ཡོད་མ་རེད། ད་ཁོ་བསམ་བློ་མང་པོ་བཏང་ནས་ད་ག་རེ་བྱེད་ན་མ་བྱེད་ན་སྒྲ་མི་རྟག་པ་རེད་ཤག་བསམ་པའི་བསམ་བློ་དེ་སླེབས་ཡོང་དུས་ཙམ་པ་ཡིད་དཔྱོད་ཟེར་ལས་ད། བྱས་ཙང་རང་གི་འཇུག་ཡུལ་གཙོ་བོ་སྒྲ་མི་རྟག་པ་དེ་ལ་ཡ་མཐའ་གཅིག་ཏུ་དེ་མི་རྟག་པ་རེད་ཤག་ཞེས་ཟེར་ཞེན་གྱི་ཡོད་རེད་ད། མཐའ་གཅིག་ཏུ་སྒྲ་དེ་མི་རྟག་པ་རེད་ཤག་མི་རྟག་པ་མ་གཏོགས་འགྲོ་ས་མི་འདུག་བསམ། སླེབས་འོང་དུས་ཙམ་པ་ལ་དེ་དུས་ཁོས་སྒྲ་མི་རྟག་པ་མཐོང་གི་ཡོད་མ་རེད་དེ། མངོན་སུམ་མཐོང་གི་ཡོད་མ་རེད་དེ། ཡིན་ནའི་རྒྱུ་མཚན་བསམ་བློ་དང་དཔྱད་པ་མང་པོ་བྱས་ནས་ད་དེ་སྒྲ་མི་རྟག་པ་ཡིན་དགོས་ཀྱི་འདུག་མ་གཏོགས་འདི་མ་གཏོགས་འགྲོ་ས་མི་འདུག་བསམ་པའི་སླེབས་འོང་དུས་ཙམ་པ་ལ་ཡིད་དཔྱོད་ཟེར་ཡ་སླེབས་འོང་ད། རང་གི་འཇུག་ཡུལ་གཙོ་བོའི་ཆོས་ལ་མཐའ་གཅིག་ཏུ་ཞེན་ཡང་དཔྱད་དོན་མ་ཐོབ་པ་ཟེར་ཡ་དེ་ག་ལ་བ་རེད། མི་རྟག་པ་རེད་ཤག་བསམ་པར་མ་གཏོགས་དོན་ལ་མི་རྟག་པ་ཡིན་པ་དཔྱད་པའི་དོན་དེ་ཐོབ་ཡོད་རེད་པས་ཟེར་ན་མི་རྟག་པ་རྟོགས་ཐུབ་ཡོད་རེད་ཟེར་ན་རྟོགས་ཐུབ་ཡོད་མ་རེད་ཁོས། བྱས་ཙང་རང་གི་འཇུག་ཡུལ་གཙོ་བོ་དེ་ལ་འཁྲུལ་གྱི་ཡོད་མ་རེད། མི་རྟག་པ་ཡིན་པ་དེ་ལ་འཁྲུལ་གྱི་ཡོད་མ་རེད། སྒྲ་མི་རྟག་པ་རེད་ཤག་བསམ་པའི་བསམ་བློ་དེ་ལ་འཁྲུལ་གྱི་ཡོད་མ་རེད། དེ་ལོག་ཤེས། ཁོ་གཉིས། མཚན་ཉིད་འདི་གིས་རང་གི་འཇུག་ཡུལ་གཙོ་བོ་ལ་ཡ། དཔྱད་དོན་མ་ཐོབ་པ་རེད་ལབ་ཙམ་རང་གི་འཇུག་ཡུལ་གཙོ་བོ་ལ་འཁྲུལ་གྱི་མ་རེད་ལབ་ཙམ་པ་ལོག་ཤེས་དང་ཡིད་དཔྱོད་གཉིས་དེ་གཞི་མཐུན་དུ་ཕར་བཀག་འགྲོ་བ་རེད། མཁྱེན་སོང་། མཚན་ཉིད་འདི་གི་ཟུར་ལ། ལོག་ཤེས་ཡིན་ན་ག་རེ་རང་གི་འཇུག་ཡུལ་ལ་ཡ་འཁྲུལ་འགྲོ་གི་རེད། ཡིད་དཔྱོད་འདི་རང་གི་འཇུག་ཡུལ་ལ་འཁྲུལ་གྱི་ཡོད་མ་རེད། བྱས་ཙང་ཡིད་དཔྱོད་དང་ལོག་ཤེས་གཉིས་དེ་ཨ་ནི་མཉམ་དུ་ཡོང་ཡོད་མ་རེད་ཟེར། ད་མཚན་ཉིད་འདི་བཀག་འགྲོ་གི་ཡོད་རེད། ད་མཐའ་གཅིག་ཏུ་ལབ་ཡ་དེ་གི་ཐེ་ཚོམ་དེ་བཀག་འགྲོ་གི་ཡོད་རེད། ཐེ་ཚོམ་ལབ་ཡ་དེ་མཐའ་གཉིས་སུ་དོར་གི་ཡོད་ར། མི་རྟག་པ་ཡིན་ན་མིན་ན། རྟག་པ་ཡིན་ན་མིན་ན། ཕལ་ཆེར་མི་རྟག་པ་དང་རྟག་པ་གཉིས་ཀྱི་ནང་རྟག་པ་ཡིན་ས་རེད་ལབ་དུས་ཙམ་པ་ལ་དོན་མི་འགྱུར་གྱི་ཐེ་ཚོམ་ར། གཉིས་ཀ་ཡིན་ས་རེད་ཟེར་ཏེ་ཆ་སྙོམས་པའི་ཐེ་ཚོམ་ར། ད་མི་རྟག་པ་རྟག་པ་གཉིས་ཀྱི་ནང་ནས་རྟག་པ་ད་ཡིན་ད་གཉིས་ཀ་ལ་དོགས་པ་ཟ་གི་ཡོད་རེད་དེ། ཡིན་ནའི་ཕལ་ཆེར་མི་རྟག་པ་ཡིན་ས་རེད་ལབ་དུས་དོན་འགྱུར་གྱི་ཐེ་ཚོམ་ཆགས་དེར། མཐའ་གཉིས་ཀ་ལ་དོགས་ཡོད་ར། ད་ཡིད་དཔྱོད་སླེབས་དུས་ཙམ་པ་ལ་མཐའ་ཕལ་ཆེར་ཡིན་ས་རེད་བསམ་གོ་བ། ད་མཐའ་གཅིག་ཏུ་མི་རྟག་པ་རེད་ཤག་བསམ་པའི་བསམ་བློ་དེ་སླེབས་ཡོང་དུས་ཙམ་པ་ལ་མཐའ་གཅིག་ཏུ་ཟེར་སླེབས་དུས་ཙམ་པ་ལ་ཐེ་ཚོམ་དང་ཡིད་དཔྱོད་གཉིས་ཀྱི་གཞི་མཐུན་དེ་བཀག་ཡོང་བ་རེད། ད་མཐའ་གཅིག་ཏུ་ཟེར་ནས་ཚིག་འདི་འདི་བཀག་ཡོང་བ་རེད། ད་གཞན་ལབ་ཡ་དེ་གི་ག་རེ་མངོན་སུམ་མ་ཡིན་པ། རྟོག་མེད་མ་ཡིན་པ་རྟོག་པ་ཡིན་པ་དེ། མངོན་སུམ་ཡིན་པ་དེ་ཁོས་བཅད་ཡོང་བ། རྟོག་མེད་ཡིན་པ་དེ་ཁོས་བཅད་ཡོང་བ་འདུག་འོ་ད་དེ་འདྲ་རེད། དཔྱད་དོན་མ་ཐོབ་པ་ལབ་ཡ་དེ་གི་བཅད་ཤེས་ཡིན་པ་བཀག་པ་རེད། ཁོས་རྟོགས་ཀྱི་ཡོད་མ་རེད་བ། བཅད་ཤེས་ཡིན་ན་ག་རེ། རྟོགས་ཟིན་རྟོགས་པ་ཅིག་དགོས་རེད། ཁ་སང་ང་ཚོས་བཤད་ཡིན་པ། རང་འདྲེན་བྱེད་ཀྱི་ཚད་མ་སྔ་མ་གི་རྟོགས་ཚར་རྒྱུ་ཅིག་ཨ་ནི་སླར་ཡང་རྟོགས་པ་ཅིག་ལ་བཅད་ཤེས་ལབ་ཀྱི་རེད། ཁ་སང་ང་ཚོས་འགྲོ་རོགས། བྱས་ཙང་བཅད་ཤེས་དེ་ཡང་ཆགས་ཀྱི་ཡོད་མ་རེད་ད། བྱས་ཙང་བཅད་ཤེས་ཡིན་པ་དེ་བཀག་འགྲོ་གི་ཡོད་རེད། བྱས་ཙང་ཚད་མ་མ་ཡིན་པའི་ཤེས་པ་ལྔ་འདུག་ཚད་མིན་གྱི་ཤེས་པ་ལྔ་ཡི་ནང་ལ་ལོག་ཤེས། ཐེ་ཚོམ། མངོན་སུམ། བཅད་ཤེས་དེ་གས་དེ། མངོན་སུམ་ཡང་བཀག་འགྲོ་གི་འདུག་ཨ་ནི་བཅད་ཤེས་དེ་ཡང་བཀག་འགྲོ་གི་རེད་ཟེར། ད་དེ་མཚན་ཉིད་ཀྱི་ཟུར་དེ་གས་ད་དེ་ཚོ་བཀག་འགྲོ་གི་རེད་ཅེས་གསུངས་ཡོད་ད། ཁྱེད་རང་ཚོ་གོ་བརྡ་འཕྲོད་དེ། ངས་ལབ་ཡ་གོ་བརྡ་འཕྲོད་ཟེར། སོང་ཡོད་ལ། སོང་ཡོད་ལ། འཁྲུག་མ་སོང་། གཞན་དག་ད་ཁོ་ན་ཉིད་འགྲིག་སོང་ས། འགྲིག་སོང་ལ། ཡ་ཡ། ཡིན་ནི། ཚུལ་འདུག་ཡིན་ལ། ཨོ་ཡ་ཡ། འགྲིག་འདུག་ཨོ་ཡ། འབྲུག་ལ། འབྲུག་ལ་མགོ་ཚོས་ཟེར། བཀྲ་ཚེ་རིང་། འདུག་ཡིན་ལ། བཀྲ་ཚེ་རིང་དང་འབྲུག་ལ་གཉིས། གསལ་པོ་ཆགས་སོང་། ཁོ་གཉིས་ངའི་སྐད་སླེབས་མེད་ཟེར་ད། འཇམ་ལྡན་གུ་དེ། གཉིད་ཁུག་དེ། མགོ་ཚོས་སོང་། ཨོ་འབྲུག་ལ་འབྲུག་ལ། ཁོ་གཉིད་ཁུག་དེ་ཡིན་ཟེར་ད། དེ་ཁ་པར་འདི་དེ་ལ་བཞག་འདི་རྒྱུགས་འགྲོ་ཡིན་ཟེར། འབྲུག་ལ་འཇམ་ལྡན་རེད་འདུག་ད་ཁོ་ནས་དྲ་ལེ་མི་འདུག་ད་ཁོ། ཨ་ཡ། ཡ་ད། མགོ་ཚོས་ཤག་ཡིན་ད། ད་འབྲུག་ལ་ཡོད་ན་མེད་ན། ད་ཡིད་དཔྱོད་འདི་ལ་ཕར་དབྱེ་བ་ཕྱེ་ན་རྒྱུ་མཚན་མེད་པའི་ཡིད་དཔྱོད། རྒྱུ་མཚན་ཁྱོན་ནས་མེད་པ་ད་ཕལ་ཆེར་འདི་ཡིན་ས་རེད། ནམ་རྒྱུན་དཔྱད་པ་འདི་འདྲ་གང་ཡང་མ་བྱས་པ་བྱས་ཡང་ཡིད་དཔྱོད་སྐྱེ་ཡ་འདི་འདྲ་ཡོད་རེད་ཟེར་བ་ད། ཕལ་ཆེར་ད་ག་རང་ཡིན་ས་རེད། ངའི་བསམ་བློ་ད་ག་རང་ཡིན་ས་རེད་བསམ་པའི་བསམ་བློ། ང་ཉན་འདོད་ད། འབྲུག་ལ་ད་ལྟ་གཉིད་སད་འདུག་བྱས། རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་ཚིག་རེད་ད། རྒྱུ་མཚན་གང་ཡང་མེད་པའི་ཐོག་ནས། ཨ་ནི་ཡང་རྒྱུ་མཚན་དང་། རྒྱུ་མཚན་གྱི་ལྡོག་ཕྱོགས་བསམ་བློ་བཏང་ནས། ཨ་ནི་ཡང་ཕལ་ཆེར་ད་ག་རང་ཡིན་ས་རེད་བསམ་པའི་ཡིད་དཔྱོད། ཨ་ནི་རྒྱུ་མཚན་ནི་མ་ངེས་པའི་ཡིད་དཔྱོད་རེད། རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་ཟེར་ཡ་ཅིག་རེད། ད་དཔེ་འདྲ་བོ་དེ་རེ་རེར་བཞག་ན་ད། རྒྱུ་མཚན་གང་ཡང་མེད་པ་ལ་བསམ་བློ་དེ་འདྲ་རྒྱུ་མཚན་གང་ཕལ་ཆེར་བུམ་པ་མི་རྟག་པ་རེད་ཤག་བསམ་པའི་མཐའ་གཅིག་ཏུ་འཛིན་ནས་ཨ་ནི་བསམ་བློ་ཞིག་རེད། འདི་ག་རེ་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་ཡ་ཆགས་རེད་ཟེར་ད། ཨའོ། འོ་ཡ། འདུག་ལ། ཧ་ལོ། གར་སོང་། འདུག་ལ་གར་སོང་། ངས་གོ་མ་སོང་། ཨོ་རྒན་ལགས་ལ་རྒན་ལགས། ཨ་ལ། ཁོ་མི་གཞན་དག་ཞིག་སྐད་ཤེས་དེ་དང་མི་དེ་ཆོག་ར། ཡ། ད་རྒྱུ་མཚན་མེད་པའི་ཡིད་ཆེས་ཟེར་ཡིད་དཔྱོད་ཟེར་འདི་བྱས། ད་རྒྱུ་མཚན་དང་འགལ་བའི་ཡིད་དཔྱོད་ལབ་ཙམ་པ་ལ། བུམ་པ་འདི་ནི་ག་རེ། མི་རྟག་པ་རེད་ཤག་ཡིན་ན་ཡང་རྒྱུ་མཚན་ག་རེ་མ་བྱས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། བུམ་པ་ཆོས་ཅན། མི་རྟག་པ་ཡིན་ཏེ་བྱས་པ་མ་ཡིན་པའི་ཕྱིར་ལབ་རྟགས་ཅིག་བཀོད་ནས། ཨ་ད་བྱས་པ་རེད་མི་འདུག་ད་བྱས་ཙང་བུམ་པ་དེ་མི་རྟག་པ་ཡིན་ས་རེད་བསམ་པའི་བསམ་བློ་སླེབས་ཡ་དེ་འདྲ་ཡོང་གི་ཡོད་ས་ར། བྱས་ཙང་རྒྱུ་མཚན་རྒྱ་འོ་ན་བྱས་ན་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལ་རྟགས་བཀོད་ན། ཨ་ནི་ཏག་ཏག་རེད་འདོད་ཡོད་ར། རྒྱུ་མཚན་ཏག་ཏག་རེད་འདོད། འདི་མ་ཡིན་པ་རྒྱུ་མཚན་ལྡོག་ཕྱོགས་བསམ་བཏང་ནས་ཁོ་འདི་ཡིན་ས་རེད་བསམ་པའི་བསམ་བློ་སླེབས་ཀྱི་ཡོད་ར། ད་འདི་རྒྱུ་མཚན་འགལ་ཟླ་རེད་ད། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བྱས་པ་རྟགས་ལ་བཀོད་དགོས་རེད་མ་གཏོགས། བྱས་པ་མ་ཡིན་པ་ཞིག་རྟགས་ལ་བཀོད་ན་འགྲིག་མ་རེད། བྱས་ཙང་མ་བྱས་པའི་རྟགས་ལས་བུམ་པ་འདི་བྱས་པ་ཡིན་ས་རེད་བསམ་ནས་བུམ་པ་མི་རྟག་པ་ཡིན་ས་རེད། མཐའ་གཅིག་ཏུ་མི་རྟག་པ་རེད་ཤག་བསམ་པའི་བསམ་བློ་དེ་འདྲ་ཡོང་གི་ཡོད་ཡིན་ཟེར་བ་ད། འོ་དེ་ཚོ་དེ་རྒྱུ་མཚན་དང་འགལ་བའི་ཡིད་དཔྱོད་ཟེར། ད་དེ་དངོས་གནས་དྲང་གནས་ང་བསམ་གོ་བར་ད་དེ་ག་འདྲ་འདྲ་ཞིག་ཡོང་གི་ཡིན་ན་བསམ་པའི་བསམ་བློ་འདྲ་ཞིག་ཡོང་གི་བར་ད་དེ་འདྲ་ཡོང་བའི་གནས་སྟངས་ཡོད་ས་རེད་བ། ད་དེ་ནས་འདི་རེད། ད་རྒྱུ་མཚན་མ་ངེས་པ་དེར། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་ཤེས་བྱ་ཡིན་པའི་ཕྱིར་ལབ་ན་དེ་རྒྱུ་མཚན་ངེས་ཀྱི་མ་རེད་བ། ཤེས་བྱ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་མ་རེད་བ། ཡོང་མ་རེད། འདི་ཧ་གོ་བར། ད་བུ་བཀྲ་ཤིས་འདི། བུ་བཀྲ་ཤིས་འདི་ཨ་ནི་ག་རེ་བོད་པ་རེད། རྒྱུ་མཚན་ག་རེ་མི་རེད་བ་ལབ་ན། མི་ཡིན་ན་བོད་པ་ཡིན་དགོས་མ་རེད་བ། འདི་རྒྱུ་མཚན་ངེས་ཀྱི་མ་རེད་བ། ཡིན་ན་ཡང་ཁོ་མི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བུ་བཀྲ་ཤིས་འདི་བོད་པ་ཡིན་ས་རེད་བསམ་པའི་མཐའ་གཅིག་ཏུ་བོད་པ་རེད་ཤག་བསམ་པའི་བསམ་བློ་སླེབས་རེད་བ། འདི་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་ཆགས་འགྲོ་རེད། ད་ད་ལྟ་འདི་གཞལ་བྱའི་གི་རྟགས་ལས་བུམ་པ་བྱས་པ་ལ་དང་། བུམ་པ་ཆོས་ཅན་བྱས་པ་ཡིན་ཏེ་གཞལ་བྱ་ཡིན་པའི་ཕྱིར་ལ་རྟགས་བཀོད་པ་ཡིན་ན། ཨ་ནི་འདི་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་ཆགས་འགྲོ་རེད་ཟེར། ད་རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་ཟེར་ཞིག་སླེབས་འདུག་རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་འདིར་ད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་མིག་ཤེས་ཀྱིས་གཟུང་བྱ་ཡིན་པའི་ཕྱིར། སྒྲ་ཟེར་དེ་མིག་ཤེས་ཀྱིས་གཟུང་ཡ་མ་རེད། སྒྲ་མིག་གིས་མཐོང་ཡ་གི་མ་རེད། ཡིན་ནའི་ཁོ་རང་གི་སེམས་ནང་སྒྲ་མིག་ཤེས་ཀྱིས་གཟུང་ཡ་རེད་ཤག་བསམ་ནས་ཨ་ནི་སྒྲ་མི་རྟག་པ་རེད་ཤག་བསམ་པའི་བསམ་བློ་སླེབས་ཀྱི་ཡོད། འདི་རྒྱུ་མཚན་སྒྲུབ་དགོས་པ་མ་རེད། ག་ལ་སྒྲ་ཁོ་རང་མིག་ཤེས་ཀྱིས་གཟུང་བྱ་མ་རེད་བ་ཟེར། འདི་རྒྱུ་མཚན་འདི་སྒྲུབ་ཀྱི་མི་འདུག་ཟེར། རྩོད་གཞི་ག་རེ་སྒྲ་དེ་ཨ་ནི་ག་རེ་མི་དགེ་རྟགས་ག་རེ་བཀོད་བཞག་རེད། མིག་ཤེས་ཀྱིས་གཟུང་བྱ་རེད་ལབ་རྟགས་བཀོད་བཞག་རྒྱུ་དེ་ལ་སྒྲུབ་ཀྱི་མེད་པ་ཡིན་ཙང་རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་ཟེར་ཞིག་ཆགས་ཀྱི་ཡོད། ད་རྒྱུ་མཚན་ཡོད་ཀྱང་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད། ད་ནམ་རྒྱུན་ད་གིན་ངས་བཤད་དེ། སྒྲ་དེ་མི་རྟག་པ་རྟག་པ་དང་མི་རྟག་པ་ཐེ་ཚོམ་ཟ་དང་པོ། རྗེས་ལ་ག་ལེ་ག་ལེ། ཨོ་རྟག་པ་རྟག་པ་དང་མི་རྟག་པ་ཡིན་ན་རྟག་པ་ཨ་ཡིན་ན་བསམ་པའི་བསམ་བློ་སླེབས་དུས་ཙམ་པ་ལ། ཨ་ནི་དོན་མི་རྟག་པ་ཡིན་ས་རེད། ད་ཕལ་ཆེར་རྟག་པ་ཡིན་ས་རེད་བསམ་པའི་བསམ་བློ་སླེབས་དོན་མི་འགྱུར་གྱི་ཐེ་ཚོམ་བྱས། དེ་ནས་ག་རེ་རྟག་པ་མི་རྟག་པ་གཉིས་ཀ་ཡིན་ས་རེད་བསམ་པའི་བསམ་བློ་དེ་ཆ་སྙོམས་པའི་ཐེ་ཚོམ་ལས། དེ་ནས་ག་རེ་ག་རེ་ཟེར་ན། ཕལ་ཆེར་ད་སྒྲ་མི་རྟག་པ་རེད་ཤག་རྟག་པ་རེད་མི་འདུག་བསམ་པའི་བསམ་བློ་སླེབས་དུས་ཨ་ནི་ག་རེ། དོན་འགྱུར་གྱི་ཐེ་ཚོམ་ར། ཐེ་ཚོམ། ད་ག་རེ་ཟེར་ན། འོ་ད་སྒྲ་མི་རྟག་པ་མཐའ་གཅིག་ཏུ་རེད་ཤག་བསམ་པའི་བསམ་བློ་དེ་སླེབས་འོང་དུས་ཙམ་པ་ལ་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་ཟེར་དེ་ད་ང་རྒྱུ་མཚན་ཡོད་རེད་དེ། ཨ་ནི་གཏན་ལ་ཕབ་གི་ཡོད་མ། གཏན་ལ་ཕབ་ན་ག་རེ་སྒྲ་མི་རྟག་པ་རྟོགས་འགྲོ་གི་ཡོད། ཨ་ནི་སྐབས་དེ་དུས་སྒྲ་མི་རྟག་པ་རྟོགས་ཀྱི་ཡོད་མ་རེད་དེ། ཨ་ནི་སྒྲ་མི་རྟག་པ་མཐའ་གཅིག་ཏུ་ཁོ་ཏག་ཏག་བསྡད་བསྡད་ཀྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཏག་ཏག་བསྡད་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ག་ཟེར་བ་རེད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་ཟེར་ཆགས་འགྲོ་གི་རེད། ད་འོ་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་ང་ཚོ་དེ་རིང་འདིར་བཞག་མི་འགྲོ། མང་དྲགས་ཤིང་ཡང་། ཀླད་པ་ནང་འཛུལ་ཁག་པོ་བྱེད། ཐེ་ཚོམ་དང་ཡིད་དཔྱོད་གཉིས་ཚར་སོང་། དྲི་བ་ཡོད་པས། དྲི་བ་དེ་འདྲ་ཡོད་ན་གསུང་རོགས་གནང་། མེད་རེད་པས། མེད། ཡ་ཡ་ཡ། ཨ་ནི་འདིར་བཞག་མི་འགྲོ། དམིགས་བསལ་གྱི་ཞུ་ཡ་མི་འདུག་མཚམས་འདིར་བཞག་གི་ཡིན། ཡ་ཡ། ཨ་ནི་ད་ག་ཡིན། ཞུ་དོན་བཞག་གོ། ལགས་སོ་རྒན་ལགས། ཉིན་བཟང་། ལགས་སོ་རྒན་ལགས།